ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་Voice of America ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་ཚོས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པའི་གནས་ཚུལ་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་གཅིག་གི་མཛད་རིམ་གྱི་ཆ་ཤས་སུ་ཉི་མ་གསུམ་གྱི་རིང་ལ་བོད་ཀྱི་རིག་གཞུང་གི་དུས་སྟོན་ཞིག་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་གཙོས་པའི་དད་ལྡན་ཆོས་ཞུ་བ་ཚོ་ལ་ཚེ་དབང་དང་བླང་དོར་གྱི་བཀའ་སློབ་གནང་བ་སོགས་དེ་མིན་གྱི་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་རྒྱ་གར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་རྒྱ་གར་གྱི་ནང་ལ་བཙན་བྱོལ་དུས་རིང་ལ་གཟིགས་སྐྱོང་དང་བོད་མིའི་རྩ་དོན་ལ་རོགས་མགོན་གནང་བར་བཀའ་དྲིན་རྗེས་དྲན་མཚོན་ཆེད། འདི་ལོ་2018ཀྱི་ལོ་འདི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོར་སྲུང་བརྩི་ཞུ་རྒྱུའི་མཛད་རིམ་དེ་དབུ་འབྱེད་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ལོ་2018ཀྱི་ཕྱི་ཟླ་3པའི་ཚེས་31གི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་གཞུང་འབྲེལ་སྐུ་ཚབ་མི་སྣ་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་འཛིན་སྲི་ཞུ་ལས་བྱེད་མི་སྣ་ཁག་གཙོས་པའི་སེར་སྐྱ་མི་མང་སྟོང་ཕྲག་འགའ་ཞིག་གིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད། On behalf of the organizing committee of Thank You India, I would like to extend my warm welcome to Chief Guest. ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་སྟེ། དེ་རིང་ཕྱི་ཟླ་3པའི་ཚེས་31གི་ཉིན་མོ་འདི་ནི་ཕྱི་ལོ་1959ལོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་འབྱོར་བྱུང་བའི་ཉི་མ་དེ་ཡིན་པ་དང་། དེ་རིང་ནས་བཟུང་ལོ་གཅིག་གི་རིང་ལ་གཞིས་བྱེས་བོད་མི་ཡོངས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་འགོ་འཛུགས་གནང་སྟེ། ཕྱི་ལོའི་ནང་ལ་༸གོང་ས་མཆོག་དང་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60འཁོར་བའི་དུས་དྲན་གྱི་ཐོག་ལ། རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་འདི་མཇུག་བསྡོམས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། शिष्य तिब्बत है भारत का, करता है कोटि नमन। तेरी ही गोदी में पला है, शिष्य तेरा है चमन। तेरे भरोसे हम जिए हैं, ऐ मेरे भारतवर्ष। रखवाला है तू सभ्यता का, बचाई है संसार की छत। में प्रवीण है भारत तिब्बत का मिलन, सदियों से प्राचीन है। सरस्वती चंद्र व्याकरण से बुद्ध वचनों का अनुवाद किया। དེ་ཡང་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་འདིའི་ནང་ལ། སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་གཞོན་པ་སྐུ་ཞབས་མ་ཧེ་ཤར་མ་དང་། ཆེ་བསྟོད་སྐུ་མགྲོན་དུ་རྒྱ་གར་གཞུང་འཛིན་BJPཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་དང་། ཕྱོགས་འགལ་ཀོང་རེ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ས་ཏེ་བྷ་རཏ་ཆ་ཏུར་ཝེ་དི་དང་། ཧི་མ་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཁག་གི་བོད་དོན་རྒྱབ་སྐྱོར་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཤན་ཏ་ཀུ་མར་སོགས་ཕེབས་ཞུགས་གནང་ཡོད་པ་རེད། སྐུ་ཞབས་ཤན་ཏ་ཀུ་མར་གྱིས་གསུང་བཤད་ཀྱི་ནང་། क्योंकि महामना दलाई लामा जी जब से धर्मशाला में है, मेरा कांगड़ा, मेरा धर्मशाला। ༸གོང་ས་ཏཱ་ལའི་བླ་མ་མཆོག་རྡ་རམ་ས་ལའི་ནང་ལ་སྐུ་བཞུགས་གནང་བ་དང་། གང་ཉིད་ཀྱི་མཛད་འཕྲིན་ལ་བརྟེན་ནས་ཀང་ར་རྫོང་སྡེ་འདི་འཛམ་གླིང་གི་ས་ཁྲའི་ཐོག་ལ་ཡོངས་གྲགས་ཆགས་པར་ཐུགས་རྗེ་ཆེ་ཞུ་བཞིན་འདུག་རྒྱ་ནག་གི་འགོ་ཁྲིད་ཚོའི་བློ་སེམས་ལ་འགྱུར་བ་ཕྱིན་ཏེ་ཉི་མ་གཅིག་གོང་ས་མཆོག་གང་ཉིད་ཕ་ཡུལ་དུ་ཞབས་སོར་འཁོད་པའི་རེ་སྨོན་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཡང་མཛད་སྒོ་འདིའི་ཐོག་ལ་དེ་སྔ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་མཚམས་ཐོག་ལ་ཞབས་སོར་ཐོག་མར་འཁོད་པའི་སྐབས་སྣེ་ལེན་ཞུ་མཁན་རྒྱ་གར་གྱི་ཨ་སམ་མངའ་སྡེའི་སྐུ་སྲུང་དམག་མིའི་ཁོངས་ནས་ད་ལྟ་འཚོ་གནས་ཡིན་པ་སྐུ་ཞབས་ནཱ་རེན་དྲ་ཅན་དྲ་དཱས་དང་གོང་ས་མཆོག་དམིགས་བསལ་མཇལ་འཛོམས་བྱུང་བར་གང་ཉིད་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་རེད། དེ་རྗེས་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་གཞོན་པ་སྐུ་ཞབས་མ་ཧེ་ཤར་མ་མཆོག་གིས་གསུང་བཤད་ཀྱི་ནང་། जब आप बात आती हो बड़े और छोटे भाई की, जब སྤུན་ཕུ་ནུའི་འབྲེལ་བ་དང་བླ་སློབ་ཀྱི་འབྲེལ་བའི་ནང་ལ་ཕན་ཚུན་ཐུགས་རྗེ་ཆེ་ཞུ་དོན་མེད། འཕགས་བོད་གཉིས་ཀྱི་ལོ་སྟོང་ཕྲག་སོང་བའི་མཛའ་འབྲེལ་དེ་རིན་ཐང་འཇལ་ཐབས་དཀའ་བ་ཞིག་ཡིན། ཁྱེད་ཚོ་བོད་མི་རྣམས་ནི་བཙན་བྱོལ་བ་མ་ཡིན་པས་ང་ཚོས་གུས་བཀུར་འོས་པའི་སྐུ་མགྲོན་ཡིན། ང་ཚོས་རང་གི་ཁྱིམ་ཚང་ནང་མི་གི་ཚུལ་དུ་དགའ་བསུ་ཞུ་གི་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་འཕྲིན་ལ་བརྟེན་ནས་རྒྱ་གར་དང་བོད་གཉིས་ཀྱི་ཆོས་དང་རིག་གཞུང་གི་འབྲེལ་བ་དེ་མེ་ཏོག་དང་དྲི་བཟང་ལྟར་གཅིག་གྱུར་གྱི་ངོ་བོར་གྱུར་པར་བརྟེན། ཁྱེད་ཚོས་ཐུགས་རྗེ་ཆེ་ཞུ་དགོས་དོན་མེད་ཅེས་དང་། མཐའ་དོན་དུ་ཁོང་གིས་༸གོང་ས་མཆོག་རང་ཡུལ་བོད་ལ་ཕྱིར་ཕེབས་ཡོང་བའི་བོད་མི་ཡོངས་ཀྱི་སྙིང་ཁོངས་སུ་བཅངས་པའི་གཉིད་ལམ་རེ་འདུན་དེ་དག་དངོས་སུ་འགྲུབ་པའི་རེ་སྨོན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་དབུ་འབྱེད་ཀྱི་གསུང་བཤད་ཀྱི་ནང་ལ། ལོ་ངོ་60་ཡི་སྔོན་དུ་བོད་ཀྱི་ནང་ལ་དུས་འགྱུར་ཛ་དྲག་གི་གནས་སྟངས་དཀའ་ངལ་ཅན་ཞིག་ནས་བཙན་བྱོལ་དུ་འབྱོར་བའི་སྐབས་སུ་འབྱུང་འགྱུར་གྱི་གནས་སྟངས་ཇི་ཡོང་ཆ་མི་རྟོགས་པར་གྱུར་ཡོད་ཀྱང་། གཙོ་བོ་འཕགས་བོད་གཉིས་ཀྱི་བར་ལ་དགེ་སློབ་ཀྱི་འབྲེལ་བ་ཐུན་མོང་མ་ཡིན་པའི་ནུས་སྟོབས་ལ་བརྟེན་ནས། བོད་གངས་ཅན་ལྗོངས་ཀྱི་ནང་ལ་མི་ལོ་སྟོང་ཕྲག་སོང་བའི་དཔལ་ནཱ་ལེནྡྲའི་ནང་ཆོས་སྲོལ་རྒྱུན་བཟང་པོ་འདི་དག་ང་ཚོ་བོད་མི་ཚོས་ད་ཆ་འཛམ་གླིང་སྤྱིའི་ཕན་བདེ་སྒྲུབ་རྒྱུར་ལེགས་སྐྱེས་གང་འཚམ་ཞིག་འབུལ་ཐུབ་པའི་དུས་སྐབས་ཤིག་སླེབས་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་བོད་མིའི་རྩ་དོན་གྱི་ཐད་ལ་གཞིས་བྱེས་བོད་མི་ཡོངས་ཀྱིས་ནུས་ཤུགས་གཅིག་སྒྲིལ་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག། और महामना जी, आपको याद होगा, तब मैं यहाँ आया था, आपका གང་ལྟར་ཅིག་བསམ་བློའི་ནང་དུ་གཅིག་གྱུར་གྱི་ད་འདུ་ཤེས་འདི་དེ་རིང་ཁ་སང་ཡང་འདིའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་བ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་ཚོས་ཀྱང་སྤྱི་དོན་ལྷོད་ཡངས་འཐུས་ཤོར་མི་ཡོང་བ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་གནང་ཡོད་པ་རེད། དེ་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་བསྡད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་ཚང་མ་ལོག་གིས་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་འདི་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་ན། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད། केवल कामना कर सकता हूँ, प्रभु से प्रार्थना कर सकता हूँ। དེ་རྗེས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དུས་སྟོན་གྱི་གསུང་བཤད་སྒྲོག་སྦྱང་གནང་བའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་། For the last 60 years, Tibetans have remained resilient. འདས་པའི་ལོ་ངོ་60འི་རིང་ལ་རྒྱ་ནག་གི་བཙན་གནོན་དབང་སྒྱུར་གྱི་འོག་ལ་བོད་ཀྱི་ཆོས་སྡེ་ཁག་གཏོར་བཤིག་དང་། བོད་མི་ས་ཡ་བརྒལ་བ་ཚེ་སྲོག་ཤོར་ཡོད་ཀྱང་། རྒྱ་གར་གཞུང་མང་གི་བཀའ་དྲིན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ལ་བརྟེན་ནས་བོད་མི་ཚོས་རང་གི་ཆོས་དང་རིག་གཞུང་དང་བོད་མི་རིགས་ཀྱི་ངོ་བོ་བཅས་བཙན་བྱོལ་དུ་སྲུང་སྐྱོབ་དང་དར་རྒྱས་གོང་འཕེལ་གཏོང་ཐུབ་ཡོད། དེ་ནས་མཛད་སྒོའི་མཇུག་ཏུ་བོད་ཀྱི་ཟློས་གར་ཚོགས་པའི་གླུ་གཞས་འཁྲབ་སྟོན་མུ་མཐུད་གནང་སྟེ། གཞིས་བྱེས་བོད་མི་ཡོངས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ལོ་2018་ཀྱི་ལོ་འདིའི་དུས་རིང་ལ་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་རྒྱ་ཆེ་མུ་མཐུད་སྤེལ་ཏེ། མཐའ་མར་ལོ་རྗེས་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བའི་དུས་དྲན་གྱི་ཐོག་ལ་ལས་རིམ་འདི་མཇུག་བསྡོམས་གནང་རྒྱུ་ཡིན་པ་རེད། འདི་ལོ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་གྱི་ཆ་ཤས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་ཉི་མ་གསུམ་གྱི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་དང་བཟོ་ལས་ལག་རྩལ་སོགས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་བོད་ཀྱི་རིག་གཞུང་དུས་སྟོན་དབུ་འབྱེད་གནང་སྐབས། ལྡི་ལི་གྲོང་ཁྱེར་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤི་ལ་དི་ཤིད་ཕེབས་ཡོད་པ་དང་། གཙོ་བོ་ཉིན་གསུམ་རིང་ལྡི་ལིའི་India International Centre ཞེས་པར་རིག་གཞུང་དུས་སྟོན་འཚོགས་པའི་སྐབས། རྒྱ་གར་གཞུང་གི་སློབ་སྟོན་པ་ཟུར་པ་དང་མངའ་སྡེའི་སྤྱི་ཁྱབ་ཟུར་པ་གཙོས་པའི་མི་སྣ་རྣམས་ཕེབས་ཡོད། བོད་ཀྱི་དྲ་གནས་སུ་དེའི་སྐོར་གྱི་གནས་ཚུལ་དང་པར་རིས་ཁག་ལས། ལྕམ་ཤི་ལ་དི་ཤིད་ཀྱིས། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་འགོ་བཙུགས་པའི་རྒྱ་གར་དང་བོད་བར་གྱི་འབྲེལ་ལམ་དེ་ལོ་ངོ་60་འཁོར་བའི་མཛད་སྒོར་ངོས་རང་བཅར་རྒྱུ་བྱུང་བར་དགའ་སྤྲོ་ཆེན་པོ་བྱུང་། ད་ཆ་ང་ཚོའི་བར་སྤུན་ཟླའི་འབྲེལ་ལམ་ཆགས་ཡོད་ཅེས་བརྗོད་འདུག། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་དང་བོད་དབར་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཡོད་པ་དང་། རྒྱ་གར་གྱིས་ང་ཚོའི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུར་འགྱུར་བ་མེད་པར་རྒྱབ་སྐྱོར་གནང་ཡོད་ཅེས་བསྔགས་བརྗོད་གནང་འདུག། རིག་གཞུང་དུས་སྟོན་ཐད་ལ་འདི་ག་རླུང་འཕྲིན་ཁང་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རིག་གཞུང་དུས་སྟོན་འདི་ནི་རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་གྱི་ཆ་ཤས་ཤིག་ཡིན་ཅེས་གསུངས་སོང་། དེ་ང་ཚོ་རིག་གཞུང་གི་འགྲེམས་སྟོན་དེ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལས་འཆར་གྱི་ཆ་ཤས་ཆགས་བསྡད་ཡོད་རེད། དེ་དང་ད་འདི་ངས་ཞུ་ཡ་ཅིག་བྱས། འདི་ནང་ལ་ཡ་དཔེར་ན་ཉི་མ་དང་པོའི་ཉིན་ལ་ཡ་རྒྱ་གར་གྱི་ད་སྐུ་མགྲོན་གཙོ་བོ་དེ་ལྡི་ལི་ས་གནས་ཀྱི་Chief Minister ཟུར་པ་ཤི་ལ་དིག་ཤིད་དུ་ཆིབས་བསྒྱུར་གནང་ཡོད་རེད། དེའི་རྗེས་ལ་ཡ་ད་ལྟ་ང་ཚོ་དེ་གཟིགས་སྐོར་ཕེབས་རྗེས་ལ་ཡ་དེའི་གི་ད་མཛད་སྒོ་དེ་ལ་ཡ་རྒྱ་གར་གྱི་ད་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ད་ག་ཚོད་རེད། སྔོན་མ་རྒྱ་གར་གྱི་ཅིག་ག་ཚོད་རེད། གཞུང་གི་ད་ལས་བྱེད་པ་རེད། དམག་མི་རེད། ཡིན་དང་ནང་བཞིན་ཕྱི་སྲིད་དང་འབྲེལ་བའི་ལས་བྱེད་དེ་འདྲའི་གི་ད་ལས་བྱེད་ཟུར་པ་དང་དེ་ནི་མང་པོ་ཞེ་པོ་ཅིག་ཕེབས་ཤག། ཧ་ལས་པའི་དོ་སྣང་ཆེན་པོ་གནང་གི་འདུག། ཕྱི་ཚེས་2་ནས་4་བར་འཚོགས་པའི་ཉིན་གསུམ་རིང་གི་རིག་གཞུང་དུས་སྟོན་ཐོག་ཆོས་ཕྱོགས་དང་འབྲེལ་བའི་ལས་རིམ་སྟེ། དྲན་པ་ཉེར་བཞག་སྐོར་ཏཱ་ཡི་སི་ཏུ་རིན་པོ་ཆེ་ཡིས་འཆད་ཁྲིད་གནང་བ་དང་། བོད་ཀྱི་སྲོལ་རྒྱུན་ལག་རྩལ་རིགས་མི་འདྲ་བ་མང་པོ་ཆེད་ལས་པ་རྣམས་རྒྱ་གར་གྱི་ས་གནས་གང་ས་ནས་ལྡི་ལིར་འབྱོར་ཡོད་པ་དང་། ཐང་གའི་སྒྱུ་རྩལ་དང་ཡང་སྨན་རྩིས་ཁང་གི་གསོ་བ་རིག་པ་དང་རྩིས་ཀྱི་སྐོར་བོད་ཀྱི་ཡིག་གཟུགས་ཀྱི་འགྲེམས་སྟོན་ཡང་གནང་ཡོད་པ་རེད། གཏམ་བཤད་ལས་རིམ་གྱི་བརྗོད་གཞི་གཙོ་བོ་གཅིག་ནི། བོད་དང་རྒྱ་གར་གྱི་གནའ་དེང་གི་འབྲེལ་ལམ་ཞེས་པའི་ཐད་ལ། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལྕམ་ཁ་པི་ལ་ཝꯠ་ས་ཡན། ལྕམ་སོན་ཏི་བཅས་ཀྱིས་གྲོས་བསྡུར་གནང་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ས་གནས་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་གི་འོག་ལ་འཁོན་རིགས་བསྟན་པའི་སྲོག་ཤིང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་མི་གཙོས་པའི་དད་ལྡན་ཆོས་ཞུ་བ་ཚོ་ལ་ཚེ་དབང་དང་བླང་དོར་གྱི་བཀའ་སློབ་གནང་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་འདི་གར་གནས་ཚུལ་བཏང་འབྱོར་ལྟར། ཉེ་ཆར་ཕྱི་ཟླ་4་པའི་ཚེས་1་གི་ཉིན་མོ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ས་གནས་བོད་མི་རྣམས་ཀྱིས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གདན་ཞུ་གནང་སྟེ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ཡང་ད་རེས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཆོས་འབྲེལ་གྱི་མཛད་རིམ་འདི་ནི། གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ནང་ས་གནས་བོད་ཀྱི་བུད་མེད་ཚོགས་པས་གོ་སྒྲིག་གནང་བཞིན་པ་དང་། ས་གནས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་ཆོས་འབྲེལ་འདིའི་སྐོར་ལ་གསུངས་དོན། ང་ཚོ་ཞུ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ལོ་གསར་པ་འདིའི་ནང་ལ་ཡང་མི་མང་ཚོ་ནད་མེད་ཚེ་རིང་དང་ད་ག་ནང་བཞིན་བསམ་དོན་ལྷུན་གྱིས་གྲུབ་པ། ལྷག་པར་དུ་ང་ཚོ་བུད་མེད་ལྷན་ཚོགས་ངོས་ནས་ལོ་གཅིག་ནང་ལ་ཡང་ནད་པ་དྲུག་ཙམ་ལ་ང་ཚོ་འདུག་ས་ཐེངས་གཉིས་གཉིས་ལྟ་སྐོར་འགྲོ་གི་ཡོད་རེད། དེ་ཡིན་དུས་ས་ནས་ཁོང་རྣམ་པ་ཚོ་ཚུར་གདན་འདྲེན་ཞུས་བྱས་གོང་མ་རིན་པོ་ཆེའི་སྐུ་མདུན་ནས་བཀའ་བསྒོ་རེད། ད་ག་ནང་བཞིན་མཇལ་ཁ་འདུག་ང་ཚོ་ཅིག་གོ་སྒྲིག་ཞུ་ཐུབ་ཡོད་རེད། འདི་དང་མཉམ་དུ་ས་གནས་ནང་ལ་ཡང་ནད་པ་ད་ཛ་དྲག་གི་ནད་པ་མི་དཔེ་མང་པོ་འདུག་ཁོང་རྣམ་པ་ཚོ་འདུག་གདན་འདྲེན་ཞུས་བྱས་ཁོང་རྣམ་པ་ཚོ་ལ་ཡང་གོང་མ་རིན་པོ་ཆེའི་སྐུ་མདུན་ནས་བཀའ་བསྒོ་དང་མཇལ་ཁ་འདུག་ང་ཚོ་གོ་སྒྲིག་ཞུས་ཡོད། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་ཐོག་མར་ས་ཁུལ་འདིའི་ནང་ལ་བོད་མི་ནད་པ་དང་རྒན་གཞོན་ཁག་ཅིག་ལ་བཀའ་བསྒོས་གནང་བའི་རྗེས་སུ། བོད་མི་དང་ཧི་མ་ལ་ཡའི་ནང་པ། ཕྱི་རྒྱལ་གྱི་མི་རིགས་གཙོས་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་གཅིག་མིན་ཙམ་ཞིག་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་བླ་མེད་རྣམ་འགྱུར་དང་འབྲེལ་བའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་རྗེས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དད་ལྡན་མང་ཚོགས་ལ་ཚེ་དབང་གི་ཕན་ཡོན་དང་ཀུན་སློང་འཁྱེར་ཚུལ་སོགས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། ཨ་ནི་ཚེ་རིང་པོ་ཡོང་ནད་མེད་པ་ཡོང་ལ་སོགས་པ་དེ་འདྲའི་གི་བསམ་བློ་མ་ཡིན་པར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཁ་ཐོག་ཡང་ཅིག་སྡུག་བསྔལ་མཐའ་དག་ལས་གྲོལ་ནས་ཨ་ནི་རྣམ་གྲོལ་གཏན་བདེའི་གོ་འཕང་ཐོབ་ཡ་ད་དེ་འདྲའི་ལུགས་སུ་དགོས་ཡ་འདི་གལ་ཆེ། ང་རང་གི་དམིགས་ཡུལ་གཙོ་བོ་དེ་དེ་ཡིན་པ་རེད། དེ་ཡང་ད་རེས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གི་ཚེ་དབང་དང་དེ་རྗེས་བོད་མི་ཚོ་ལ་བླང་དོར་བཀའ་སློབ་གནང་བ་དེར་ཆོས་ཞུ་བ་མང་ཚོགས་ཀྱིས་དགའ་ཚོར་ཆེན་པོ་དང་བཀའ་གསུང་ཅི་སྒྲུབ་ཞུ་རྒྱུའི་ཁས་ལེན་དམ་བཅའ་ཡང་གནང་གི་ཡོད་པ་རེད། རིན་པོ་ཆེ་མཆོག་ནས་ད་གལ་ཆེ་ཤོས་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅི་གསུང་བཀའ་ལྟར་སྒྲུབ་དགོས་ཡ་དང་ཆོལ་གསུམ་བོད་མི་ད་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ད་བོད་ཀྱི་བདེན་མཐའ་སེལ་དགོས་ཡ་བཀའ་སློབ་ཟབ་མོ་ཞིག་གནང་སོང་། སོ་སོ་གི་ཚོར་སྣང་ནང་ལ་ད་བཀའ་སློབ་འདི་རིན་པོ་ཆེ་གིས་གནང་པ་ཙམ་མ་ཟད་ནི་ང་ཚོ་མི་མང་གི་ངོས་ནས་ལག་ལེན་བསྟར་གྱི་རེད་བསམ་པའི་ད་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་སོང་ཞུ་ཡ་ཡིན། དབང་འདི་ཚོ་ཞུ་དུས་སྤྱིར་བཏང་ནས་གལ་ཆེན་པོ་ཡིན་པ་བྱས། ནི་གང་ནང་བཞིན་གྱི་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲའི་ཚོར་བ་ཞིག་སྐྱེས་སོང་། འཛམ་གླིང་གི་ནང་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལོ་ན་ཆུང་ཤོས་བུ་མོ་མ་ལ་ལ་ཡུ་སུབ་ཛ་ཡིས་ལོ་ངོ་6་གི་སྔོན་དུ་བུ་མོ་ལོ་ཆུང་ཚོའི་ཤེས་ཡོན་ཐོབ་ཐང་གི་དོན་དུ་ལས་འགུལ་སྤེལ་བའི་རྐྱེན་གྱིས་ཡུལ་འདིའི་ནང་ལ་ལྟ་ཚུལ་མཐའ་ལྷུང་ཅན་ཏཱ་ལི་བན་དྲག་སྡེབ་པས་ཁོང་གི་ཐོག་ལ་གཏོར་རྒོལ་བྱས་པའི་རྗེས་ལ། ད་རེས་ཐོག་མར་རང་ཡུལ་དུ་ཕྱིར་ལོག་བྱས་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། དགུང་གྲངས་20་ར་མ་ལ་ལ་ཡུ་སུབ་ཛའི་ལགས་པ་ཀི་སི་ཐན་གྱི་རྒྱལ་ཁབ་ཀྱི་སྐུ་མགྲོན་གྱི་ཆེ་བསྟོད་ཞུས་པའི་ཐོག་རང་ཡུལ་པ་ཀི་སི་ཐན་ལ་ཕྱིར་ལོག་ཞིག་གནང་སོང་། རེས་གཟའ་ཕུར་བུ་ནས་ཟླ་བའི་བར་དུ་པ་ཀི་སི་ཐན་ལ་གསང་རྒྱ་དང་པོའི་འཚམས་འདྲི་དེའི་རིང་ཁོང་ལ་སྐོར་སྲུང་བའི་སྲུང་བྱ་ཅི་ཆེ་འདུག་ཁོང་ནི་2012་ཀྱི་ཟླ་བ་10་པའི་ནང་ལ་རང་གི་སྐྱེས་ཡུལ་དང་འཚར་ས་པ་ཀི་སི་ཐན་གྱི་སུ་ཝཱཏ་ལུང་གཤོང་ཞེས་པའི་ས་གནས་ཀྱི་ནང་དུ། ཡིག་རྒྱུགས་གཅིག་གི་རྗེས་སུ་སློབ་གྲྭའི་རླངས་འཁོར་གྱི་ནང་ལ་ཡོད་པའི་སྐབས་གཅིག་ལ། གྱེན་ལོག་དྲག་འཐབ་ཚོགས་པ་ཏཱ་ལི་བན་གྱིས་བསད་དུ་འོང་བ་ཞིག་དང་། མེ་མདའི་མདེའུ་ཁོང་གི་དབུའི་ནང་དུ་སོང་བའི་ཚབས་ཆེའི་གནས་སྟངས་ལ་པ་ཀི་སི་ཐན་དང་ད་དུང་འཛམ་གླིང་གི་ས་ཕྱོགས་གང་ས་ནས་སྐྱབས་ཐབས་གནང་མཁན་བྱུང་ཞིང་དབྱིན་ཡུལ་དུ་ཕེབས་ནས་སྲོག་ལས་ཐར་ཡོད་པ་རེད། དེ་དུས་ཁོང་དགུང་ལོ་15་ཡིན་པ་དང་། འོན་ཀྱང་པ་ཀི་སི་ཐན་གྱི་ནང་དུ་སློབ་གྲྭ་སྒོ་བརྒྱབ་པ་དང་བུ་མོ་ཚོ་དང་ནང་མིའི་སྲོག་ལ་སྡིགས་ར་བསྐུལ་བ་སོགས་ཀྱི་ངང་ལ། ཕྲུ་གུ་བུ་མོའི་རང་དབང་དང་ལྷག་པར་དུ་ཤེས་ཡོན་ལ་ཏཱ་ལི་བན་གྱིས་འགོག་རྐྱེན་བཟོས་པ་དེར། ཁ་གཏད་ཅི་ཆེའི་ལས་འགུལ་ལོ་ཆུང་དེ་དུས་ནས་ཁོང་གིས་སྤེལ་གནང་སྟེ། པ་ཀི་སི་ཐན་གྱི་ཕྱི་ནང་དང་འཛམ་གླིང་གི་གསར་འགོད་པ་ཚོས་དོ་སྣང་བྱུང་ཟིན་པ་ཞིག་ཡིན་པ་རེད། སྲོག་སྐྱོན་བྱུང་ཉེན་གྱི་ཚབས་ཆེའི་གནས་སྟངས་དེ་ནས་ཐར་བའི་རྗེས་སུ་མ་ལ་ལ་ཡུ་སུབ་ཛའི་གིས་མུ་མཐུད་ནས་ཕྲུ་གུ་བུ་མོའི་རང་དབང་དང་ཤེས་ཡོན་གྱི་སྐོར་ལ་ལས་འགུལ་སྤེལ་ཏེ། 2014་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ཡོད། སྨན་བཅོས་ཀྱི་རྗེས་སུ་དབྱིན་ཡུལ་དུ་བཞུགས་ནས་སྔ་ལོ་ཨོག་སི་ཕོར་གཙུག་ལག་སློབ་གྲྭར་ཕེབས་འགོ་བཙུགས་འདུག་ད་རེས་པ་ཀི་སི་ཐན་གྱི་སྲིད་བློན་ཤ་ཧིད་ཀ་ཁཱན་ཨ་བྷ་སི་གི་ལས་ཁུངས་སུ་གསུང་བཤད་མདོར་བསྡུས་ཤིག་གི་ནང་དུ། མ་ལ་ལ་ཡུ་སུབ་ཛའི་གིས་ཕྲུ་གུ་བུ་མོར་ཤེས་ཡོན་གྱི་གོ་སྐབས་དང་མཐུ་ནུས་མུ་མཐུད་སྤེལ་གནང་རྩིས་ཡོད་པ་དང་། རྗེས་སུ་པ་ཀི་སི་ཐན་ལ་ཕྱིར་ལོག་ཕེབས་རྩིས་ཡོད་པ་དང་། པ་ཀི་སི་ཐན་གྱི་གཞུང་དམངས་ཀྱིས་ཀུན་གྱི་འཕྲོད་བསྟེན་དང་ཤེས་ཡོན་སོགས་ཀྱི་ཐད་ལ་གཅིག་ཏུ་བསྒྲིལ་ནས་ནུས་པ་གཅིག་སྤུངས་བྱ་དགོས་པ་སོགས་གསུངས་འདུག། ད་རེས་ཡབ་ཡུམ་གཉིས་དང་བུ་སྤུན་གཉིས་ལྷན་རྒྱས་ལ་བྱས་ཏེ་སྐྱེས་ཡུལ་སུ་ཝཱཏ་ལུང་གཤོང་ལ་ཕེབས་ཏེ་སྔར་གྱི་ནང་ལ་ལོག་སྐབས། ཁྱིམ་མཚེས་དང་གྲོང་མཆེད་ཚོ་ཐུག་སྐབས་སྐྱེས་ཡུལ་དུ་དཔྱིད་ཀ་ཤར་ཏེ་རི་རྣམས་ལྗང་ཐིང་ཐིང་ལ་མེ་ཏོག་གི་དྲི་ཞིམ་གྱིས་མཐའ་བསྐོར་བའི་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་གསུངས་ཤིང་། ད་རེས་པ་ཀི་སི་ཐན་ལ་ཕེབས་པ་དེ་ནི་པ་ཀི་སི་ཐན་དུ་ཞི་བདེ་ཡོད་པ་དང་། པ་ཀི་སི་ཐན་གྱི་མི་མང་ཚོས་ཐལ་སྤྱོད་པ་ལ་ཞུམ་ནས་མ་བསྡད་པར་ཁ་གཏད་བྱས་པ་ཞིག་རྔམ་སྟོན་གནང་དོན་ལ་གནད་འགག་ཞིག་ཆགས་པ་གསུངས་འདུག། It's important that we do that, and it's also protection for children, and especially ད་དུང་གསུངས་པར། ཕྲུ་གུ་བུ་མོ་གཅིག་ལ་སློབ་གྲྭ་སོགས་ལ་ཉེན་ཁ་མེད་པ་ཞིག་མ་ཐོབ་ན། བུ་མོ་དེ་ལོ་13་14་ནས་གཉེན་སྒྲིག་སྒྲིག་དགོས་ཉེན་གྱི་གནས་སྟངས་ཆེ་ལ། ཕྲུ་གུའི་ངལ་རྩོལ་གྱི་དཀའ་སྡུག་ནང་ལ་ཚུད་ཉེན་ཆེ། ད་དུང་གཞན་གྱིས་བརྙས་བཅོས་དང་སྡུག་སྦྱོང་བཏང་དུས་སྡུག་སྐད་བརྒྱབ་མི་ཐུབ་ལ་རང་ཉིད་སྐྱོབ་མ་ཐུབ་པར་སྡུག་པོ་མཐོང་ཉེན་ཆེ་བ་གསུངས་འདུག། Protection for girls. མ་ལ་ལ་ཡུ་སུབ་ཛའི་ནི་ཤེས་ཡོན་གོང་འཕེལ་གཏོང་རྒྱུ་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུའི་འཛམ་གླིང་ཡོངས་ཁྱབ་ཀྱི་ལས་འགུལ་བ་ཞིག་ལ་གྱུར་ཡོད་པ་མ་ཚད། 2014་ལོར་དགུང་ན་17་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ས་དགུང་ན་ཆུང་ཤོས་དེར་གྱུར་ཡོད་པ་རེད། ཨ་མི་རི་ཀའི་ནང་ལ་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་དབུ་ཁྲིད་མཱ་ཏིན་ལུ་ཐར་ཀིང་དེ་ཉིད་སྐུ་སྲོག་བཀྲོངས་ནས་ལོ་ངོ་50་འཁོར་བའི་དུས་དྲན་གྱི་ཉིན་མོ་འདིར། དམ་པ་ཁོང་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ཨ་མི་རི་ཀའི་ནང་ལ་སྤྱི་དམངས་ཀྱི་ཐོབ་ཐང་ཁྲིམས་གཞི་དང་འོས་བསྡུའི་ཁེ་དབང་གི་ཁྲིམས་གཞི་དེ་ཉིད་གཏན་འབེབས་གནང་ཐུབ་པ་དེ་ལ་ད་ཆ་ལོ་ངོ་50འི་རྗེས་སུ་ཨ་མི་རི་ཀའི་མི་མང་ཚོས་བཀའ་དྲིན་རྗེས་དྲན་ཞུ་བཞིན་པ་རེད། ཕྱི་ལོ་1968་ཀྱི་ཕྱི་ཟླ་4་པའི་ཚེས་9འི་ཉིན་མོ་འདི་ནི་ཨ་མི་རི་ཀའི་སྤྱི་དམངས་མི་སེར་གྱི་ཐོབ་ཐང་རྩོད་ལེན་གྱི་དབུ་ཁྲིད་མཱ་ཏིན་ལུ་ཐར་ཀིང་གི་ཕུང་མཆོད་ཀྱི་གོམ་བགྲོད་མཐའ་མ་དེ་ཡིན་པ་རེད། ཉི་མ་བཞིའི་སྔོན་དུ་ཕྱི་ཟླ་4་པའི་ཚེས་4འི་ཉིན་མོ་ཊེ་ནེ་སི་མངའ་སྡེའི་གྲོང་ཁྱེར་མེམ་ཕིས་ཀྱི་མགྲོན་ཁང་འདིའི་ནང་ལ་ཇེམ་སི་ཨར་ལ་རེ་ཟེར་བའི་མི་འདི་ཡིས་མཱ་ཏིན་ལུ་ཐར་ལ་མེ་མདའ་བརྒྱབ་སྟེ་སྐུ་སྲོག་བཀྲོངས་ཡོད་པ་རེད། དེའི་རྗེས་སུ་མཱ་ཏིན་ལུ་ཐར་ཀིང་གི་འཁྲུངས་ཡུལ་གྲོང་ཁྱེར་ཨེ་ཊ་ལན་ཊའི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་ཞིག་གིས་ཁོང་གི་སྐུ་ཕུང་གདན་ཞུ་གནང་སྟེ་མྱ་ངན་གུས་འདུད་ཞུས་ཡོད་པ་རེད། མཱ་ཏིན་ལུ་ཐར་ཀིང་སྐུ་སྲོག་བཀྲོངས་པའི་རྗེས་སུ་ཕུང་མཆོད་ཀྱི་བྱེད་སྒོ་འདིའི་ནང་ལ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་བར་ཁེ་ནེ་ཌི་དང་། རྗེས་སུ་སྲིད་འཛིན་ལ་འོས་འདེམས་བྱུང་བ་སྐུ་ཞབས་རི་ཅར་ནིག་སན་དང་། སྤྱི་དམངས་ཐོབ་ཐང་རྩོད་ལེན་གྱི་ལས་འགུལ་ནང་ལ་ཟླ་གྲོགས་ཇེ་སི་ཇེག་སན་སོགས་དུས་རབས་འདིའི་ནང་གི་མི་སྣ་གྲགས་ཅན་མང་པོ་ཞིག་ཀྱང་ཕེབས་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་ཨ་ལ་བྷ་མའི་གྲོང་ཁྱེར་མོན་གྷ་མེར་གྱི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་དེ་ནི། ཨ་མི་རི་ཀའི་ལྷོ་ཕྱོགས་མངའ་ཁུལ་མང་པོའི་ནང་ལ་མི་རིགས་ནག་པོ་ཚོར་འོས་ཤོག་འཕེན་རྒྱུའི་གཞི་རྩའི་ཐོབ་ཐང་དེ་མེད་པ་འདིའི་དོན་དུ་འཐབ་རྩོད་ཀྱི་ལས་འགུལ་ཞིག་ཡིན་པ་རེད། དེའི་སྐབས་སུ་སེལ་མ་གྲོང་ཁྱེར་གྱི་ནང་ལ་བདེ་འཇགས་ཉེན་རྟོག་པས་མི་མང་གི་ཐོག་ལ་གདུག་རྩུབ་ཆེན་པོས་དྲག་གནོན་བྱས་པའི་ཉིན་མོ་དེ་ནི་ཁྲག་དམར་གྱི་གཟའ་ཉི་མ་ཞེས་ཡོངས་གྲགས་ཆགས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོན་ལུ་ཝིས་སྐབས་དེར་སློབ་ཕྲུག་གི་འགོ་ཁྲིད་ཞིག་ཡིན་པ་རེད། They came toward us, beating us with nightsticks. བདེ་འཇགས་ཉེན་རྟོག་པ་ཚོས་ང་ཚོའི་ཐོག་ལ་འབེལ་རྒྱུག་གི་ཉེས་རྡུང་བཏང་བ་དང་། རྟ་ཡི་རྡོག་རྫིས་གཏོང་བ་དང་། མིག་ཆུ་རྫས་རླངས་གཏོང་བ་སོགས་བྱས་ཏེ་དྲག་གནོན་ཚབས་ཆེ་བྱེད་དུས། ངོས་རང་ཚེ་སྲོག་ལ་ཉེན་ཁའི་འཇིགས་སྣང་ཆེན་པོ་བྱུང་། མི་མང་གི་ཐོག་ལ་དྲག་གནོན་གྱི་གནས་ཚུལ་འདི་དག་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ནས་རྒྱང་སྲིང་བྱས་ཏེ་མི་མང་གིས་མཐོང་ཐོས་བྱུང་བའི་རྗེས་ལ། མང་ཚོགས་ཀྱི་ཁྲོད་དུ་ངོ་རྒོལ་དང་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་རེད། We must let the world know. ང་ཚོའི་འོས་བསྡུའི་ཐོབ་ཐང་འཕྲོག་པ་དང་ཉེན་རྟོག་པའི་དྲག་རྩུབ་ཅན་གྱི་བྱ་སྤྱོད་འདི་དག་ལ་ངོ་རྒོལ་བྱེད་དགོས་པ་ཞིག་ཡིན་པ་འདི་ང་ཚོས་འཛམ་གླིང་ཡོངས་ལ་ཤེས་རྟོགས་ཡོང་བ་བཟོ་དགོས། དེ་ནས་ཉི་མ་ཁ་ཤས་ཀྱི་རྗེས་སུ་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གིས་གྲོང་ཁྱེར་སེལ་མ་ནས་ཨ་ལ་བྷ་མ་མངའ་སྡེའི་གྲོང་ཁྱེར་མོན་གྷ་མེར་གྱི་བར་དུ་མི་མང་སྟོང་ཕྲག་མང་པོ་སྣེ་ཁྲིད་གནང་སྟེ་ཞི་བའི་གོམ་བགྲོད་གནང་རྒྱུར་ཁྲིམས་ཁང་གིས་བཀའ་འཁྲོལ་གནང་ཡོད་པ་རེད། སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་མཇུག་འབྲས་སུ། ཕྱི་ལོ་1964་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ལིན་ཏོན་ཇོན་སོན་གྱིས་སྤྱི་དམངས་ཐོབ་ཐང་དེ་ཁྲིམས་གཞིར་གཏན་འབེབས་གནང་སྟེ་མཚན་རྟགས་བཀོད་གནང་ཡོད་པ་རེད། མཱ་ཏིན་ལུ་ཐར་ཀིང་གི་སྐུ་ཚེའི་ནང་ལ་ཕྱི་ལོ་1963་གྱི་ལོ་ལ་རྒྱལ་ས་ཝོ་ཤིང་ཏོན་གྱི་ནང་ལ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་སྐབས་སུ། ང་ལ་རེ་བའི་རྨི་ལམ་གྱི་ཕུགས་བསམ་ཞིག་ཡོད་ཅེས་གསུང་བཤད་གནང་བ་འདི་ནི། ཁོང་གི་སྐུ་ཚེའི་ནང་ལ་སྙན་གྲགས་ཆེ་ཤོས་ཀྱི་མཛད་རྗེས་ཤིག་ཆགས་ཡོད་པ་རེད། I have a dream that one day this nation will rise up. ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ལ་མི་མང་ཆིག་འབུམ་ལྔ་ཁྲི་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་དང་། ཁོང་གི་ཕུགས་བསམ་རེ་འདུན་དེ་ནི་མི་རིགས་ནག་པོའི་བྲན་གཡོག་གི་དཀའ་སྡུག་གི་འོག་ལ་འཛུགས་སྐྲུན་བྱས་པའི་རྒྱལ་ཁབ་འདིའི་ནང་ལ་མི་མང་ཡོངས་ལ་རང་དབང་དང་ཐོབ་ཐང་འདྲ་མཉམ་གྱི་དོན་དུ་འཐབ་རྩོད་འདི་ཡིན་པ་རེད། ཕྱི་ལོ་1960་རེ་གྲངས་ཀྱི་ནང་ལ་སྤྱི་དམངས་ཐོབ་ཐང་ཁྲིམས་གཞིར་གཏན་འབེབས་གནང་བའི་རྗེས་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་ཀྱང་། ཆབ་སྲིད་ལས་འགུལ་བ་ཚོས་དེང་སྐབས་ཡང་གཞི་རྩའི་བསྒྱུར་བཅོས་གཏོང་རྒྱུར་དུས་ཡུན་རིང་པོ་ཞིག་འགོར་སྲིད་པའི་བསམ་ཚུལ་འཛིན་བཞིན་པ་རེད། ཕྱི་ལོ་1968ཀྱི་ལོ་ལ་མཱ་ཏིན་ལུ་ཐར་ཀིང་དེ་ཉིད་སྐུ་སྲོག་བཀྲོངས་པའི་སྔོན་དེར། ཁོང་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་འདྲ་མཉམ་ཐོབ་ཐང་གི་དོན་དུ་འཐབ་རྩོད་ལས་འགུལ་སྤེལ་བ་དེར་ཆེ་བསྟོད་དུ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།